机会有。机会有了，别动。 哇，有心机的家伙，都是钱呐，真的都， 都是钱呐，真的都，都是钱呐呀，我那是那样的啦。ཨ་ཅག་བ་ད་བརྩེ་དུང་འདི་ཁོང་ཅག་ཁྲོམ་ལ་མ་འགྲོ་མ་གཏོགས་མི་མང་པོ་ཅིག་གི་ལམ་ཁ་ལ་མ་བསྡད་བྱས་ཨ་ཅག་རང་ལ་བལྟས། ལྷན་རྒྱས་ཚོ། བ་ད་དེང་སང་ཁྱེད་ཡིན་ན་དེ་ཞིམ་ཐང་པོ་པོ་ཀུར་པོར་བཅུག་འདུག་ཨ། ཡ། ད་དེའི་སུ་དེ་ལེགས་སུ་བྱས་ག་ཅི་ད། ཡང་ག་དེ་པི་མེ་ཀོ་སུ་ཚི་ཡ་ཡོད་མ་རེད་ཨ། འོ་ཅན་ཅག་དེ། ཅན་ཅག་ཨ། བརྩེ་དུང་སི་ཁ་ཕེ་ཨ། བརྩེ་དུང་སི་ཁ་ཕེ་ཨ། བརྩེ་དུང་ཅིག་ལ་སྒོར་མོ་50་ཐམ་པ་རེད་ཨ། 50་རེད་ཨ། ད་རིང་མ་ཉོས་ན་སང་ཉིན་ནས་འགྱོད་པ་བྱེད་ཀྱི་རེད་ཨ། འོ་ཅན་ཅག་ཅན་ཅག་ཨ། བརྩེ་དུང་སི་ཁ་ཕེ་ཨ། བརྩེ་དུང་སི་ཁ་ཕེ་ཨ། བརྩེ་དུང་དེ་ཚོ་ལོ་རབས་70་ནང་གི་ཅ་ལག་རེད་ཨ། རྒྱུ་ཆ་སྤུས་དག་རེད་ཨ། འོ་ཅན་ཅག་ཨ། བརྩེ་དུང་དེ་ཚོ་ཚོང་ཁང་ནང་གི་ཅི་ཡང་གི་ཅ་ལག་རེད་ཨ། མགྱོགས་པོ་སི་ཁ་ཕེ་ཨ། མགྱོགས་པོ་སི་ཁ་ཕེ་ཨ། འོ་ཅན་ཅག་ཅན། བརྩེ་དུང་སི་ཁ་ཕེ་ཨ། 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 གར་ཆོག་པོ། ཨོ་ལོ། དེ་འུ་རེད་ས་རེད། ས་ཆ་དེ་ངའི་ཡིན་ཟེར། དེ་འུ་རེད་ས་རེད། ངའི་ཡིན་ཟེར། འུ་རེད་སྔ་ས་ནས་དེ་ཁྲོམ་འདུས་ཟེར་དེ། ངའི་སྔ་ས་ནས་ཁྲོམ་འདུག་གི་ཡོད། འུ་རེད་དེ་བསམ་བློ་དྲིས། ངའི་ལ་བསམ་བློ་བྱེད་གི་ཡོད་ནི། ཧ་པ་པ་སོ། འུ་རང་པ་ངས་ཕྱི་ལ། ཧ་གོ་དེ། ཧི་ད་གོ་དེ། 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 ངུ་མ་ཚོ་རླུང་མ་ན་ད་རླུང་མ་ན་ད། ལེས་ལེས། པོ་ལགས་ཁྱེད་རང་དེའི་ཁྲོམ་ལས་ལ་ངས་ཚུར་དུ་ཤེས་ཆོག་ཡོང་འདུག་ག་ད་ལན་རྒྱས་ཚོ་གཟིགས་དང་། ད་ད་རེས་ཁྱེད་ཚོའི་ཁྲོམ་ར་དེ་དམག་སྒར་སླེབས་དང་གཅིག་པ་གཅིག་རྐྱང་བསྡད་པ་རེད། ད་འུ་རེ་ས་ཆ་ཡིན་གྱི་ཡིན་གྱི་ཡ་འོག་ལ་ནི་ཁྲོམ་ཁ་སླེབས་སོང་ཨ། ད་བྱེད་པོ་འདི་འདྲས་ཧམ་པ་ཁོ་ན་བས། པོ་ལགས། ད་དེང་སང་གི་སྤྱི་ཚོགས་དེ་འོ་ད་ཧམ་པ་བཤད་ཐུབ་ན་བཤད་རྐྱང་དང་པགས་པ་བཤུ་ཐུབ་ན་བཤུ་རྐྱང་བྱེད་དགོས་རེད་ད། གཙོ་བོ་དེ་དེའི་ཆེད་དུ་རེད་ད། ཨོ་ཙི་ཨོ་ལོ། ལས་སླ་པོ་དེ་འདྲས་མོ། བརྩེ་དུང་སི་ཁ་ཕེ་ཨ། བརྩེ་དུང་སི་ཁ་ཕེ་ཨ། བརྩེ་དུང་སི་ལ་སྒོར་མོ་50་ཐམ་པ་རེད་ཨ། 50་ཐམ་པ་རེད་ཨ། བརྩེ་དུང་སི་ལ་ཕེ་ཨ། བརྩེ་དུང་སི་ཁ་ཕེ་ཨ། བརྩེ་དུང་སི་ལ་སྒོར་མོ་50་ཐམ་པ་རེད་ཨ། འོ་ཅན་ཅག་ཅན་ཅག་ཨ། མགྱོགས་པོ་སི་ཁ་ཕེ་ཨ། མགྱོགས་པོ་སི། ང་ཁྱོད་གཉིས་བརྩེ་དུང་གཅིག་པ་གཅིག་རྐྱང་བས། ག་རེ་པོ། ཨ་ཙི་མ་བྱེད། བཙོང་ཤེས། ཨ་ད་པོ། འོ་རམ་པོ། ད་བྱེད་ཡོང་མ་རེད། ང་རང་གཉིས་དེ་མཉམ་དུ་བཙོང་བྱས་བསྡད་ན་སུ་གཅིག་དེ་ཕིང་མ་རུ། ཏག་ཏག་རེད་པོ་ལགས། ལེ། པོ་ལགས་ཁྱེད་རང་ཕ་གིར་བཙོང་ག་བྱེད། ངས་དེ་བཙོང་། ང་རང་གཉིས་གཉིས་ཆོག་དེ་འདུན་གི་རེད། ཨོ་གོ་ཡ་འཇོག་ག་དེ། འོ་ཕེ། བརྩེ་དུང་སི་ཁ་ཕེ་ཨ། བརྩེ་དུང་སི་ཁ་ཕེ་ཨ། ཨ་ཁོ་དེ། འུ་རེ་ཧ་རྒྱུ་ཚང་སྲིད་དང་དེ་འུ་རེ་ས་ཟེར། ཁྱེད་ཚོ་རང་རྒྱུ། ཨ་ཙི་པོ་ལགས། ང་ད་རང་ཞོགས་ཀ་ནས་དེ་ཁྲོམ་འདུས་བྱས་དེ་ད་པོ་ལགས། པོ་ལགས་ཁྱེད། དེ་ཁྲོམ་འདུས་བྱས་དེ། ད་པོ་ལགས་ཁྱེད་རང་ཐད་ད་དེ། ཁྱེད་ཚོ་རང་རྒྱུ། ད་རེས་གྲོང་གསེབ་པོ་དུ་སུན་པོ་བྱེད་འོ་དུ། ཨ་ཁོ་དེ། ཁྲོམ་སང་ཡིན་ན་འཐུང་རྒྱུ་ཚ་ད། པོ་ལགས་པོ་ལགས་པོ་ལགས། ཆ་བཞག་ན་ཁྲིམས་འགལ་དང་ཁྲིམས་འགལ་དང་། ཏག་ཏག་རེད་པོ་ལགས། ང་རང་གཉིས་ལུགས་མཐུན་གྱི་འགྲན་རྩོད་བྱེད་ན་ག་འདྲ་འདུག་ལུགས་མཐུན་གྱི་འགྲན་རྩོད་ཟ་ཟེར་བ། དེ་ལས་རླུང་མ་ན་ད་རླུང་མ་ན་ད་དེ་དེ་ད་དེ་ཞུ་ད། ལུགས་མཐུན་གྱི་འགྲན་རྩོད་ཟེར་ན་དེ། པོ་ལགས་ང་རང་གཉིས་ཀྱི་བརྩེ་དུང་འདི་གཉིས་ལ་གཅིག་གྱུར་གྱི་སྒོར་མོ་50་ཐམ་པ་བྱས། དེའི་སྒང་ལ་ག་ཚོད་སྤར་ཐུབ་ནས་ཁེ་བཟང་བྱས། ཡིན་ནའི་ཕིང་གཅིག་བཅག་བཅག་མེད་པ་བྱས་ན་ག་འདྲ་འདུག་སྒོར་མོ་50་ནས་ཕིང་གཅིག་བཅག་བཅག་མེད་མེད། ཕིང་གཅིག་བཅག་བཅག་མེད་མེད། དེའི་སྒང་ལ་ག་ཚོད་ཟ་ཐུབ་ནས་ཁེ་བཟང་། ག་ཚོད་ཟ་ཐུབ་ནས་ཁེ་བཟང་། དེ་འདྲ་བྱས་ན་ག་འདྲ་འདུག་ཡེ་ག་འདྲ་འདུག་བྱས་ན་འདུག་ཟེར་ཡིན་ན། ཨོ་ཨོ། བརྩེ་དུང་སི་ཁ་ཕེ་ཨ། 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 བརྩེ་དུང་སི་ལ་སྒོར་མོ་50་ཐམ་པ། བརྩེ་དུང་སི་ལ་ཕེ་ཨ། པོ་ལགས་པོ་ལགས་བརྩེ་དུང་སི་ད་བརྩེ་དུང་སི་ཟེར་ད་མོ་ལགས། ཨ་མོ་ལགས་ཡག་པོ་ཅིག་གཟིགས་དང་། ཨ་མོ་ལགས་ངས་བརྩེ་དུང་དེ་གལ་སྲིད་མོ་ལགས་ཁྱེད་རང་བུ་མོ་ཡོང་ན་བུ་མོ་སྙིང་རྗེ་མོ་ཞེ་པོ་ཅིག་ཡོད་ད་མོ་ལགས། ད་ཁོ་ཅག་མེད་ནོ། མོ་ལགས་ཁྱེད་གཟིགས་དང་ཨ་ཅེ། མོ་ལགས་བརྩེ་དུང་སི། ད་པི་ས་ནུ་སི་ད། མོ་ལགས་བརྩེ་དུང་སི་ད་ཅེ་སི་སི་སི་མོ་ལགས། ད་པི་ས་ནུ་སི་ད། ཅི་ཟེར་བ་ན་ཅི་ཟེར་བ་ན། ཅི་ད་ད་ད་ག་ར་མི་ཨུ་ཚུགས། མོ་ལགས་མོ་ལགས་མོ་ལགས་དེ་དེ་ད་དེ་དེ་མོ་ལགས་བརྩེ་དུང་དེ་ད་མོ་ལགས་ཁྱེད་རང་རྒྱུ་ཅི་ད་དེ་ད་ཀུ་རེ་ཡིན་ན། བྱས་ན་ག་ཚད། 50་ཐམ་པ། 50་ཐམ་པ་ཨེ། ང་དངོས་གནས་བརྩེ་དུང་མྱོང་མེད། ང་ཁོ་ལ་ནས་ལོ་ ཁྱེད་རང་ཡག་པོ་ཅིག་གཟིགས་དང་ཨ་ཙི། མོ་ལགས་སྒོ་ཚོང་ནང་ཡིན་ཅི་ཟེར་བ་ན། སྒོ་ཚོང་ནང་ཡིན་ཅི་ཟེར་བ་ན་ཅི་ཟེར་བ་ན་ནུ་སི་ཅི་ཅི་ཅི། ད་ལོ་མི་ཨུ་ཚུགས་ལ། བྱས་ན་ག་ཚད། 50། ག་རེ། དེ་ལས་50་ཨེ། ཏན་ཏན་ཡོད་མ་རེད། ཡོད་དེ། ཡོད་དེ་མོ། ང་དངོས་གནས་སྟོད་ཐུང་ཉོ་གི་མེད་ཅོ། ང་ལོ། མོ་ལགས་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 དེ་དེ་ད་དེ་ཕེ་ད་དེ་མོ་ལགས། མོ་ལགས། མོ་ལགས་ཁྱེད་རང་ཉོ་ངོ་མ་ཡིན་ན་ཡན་འདི་ལེགས་སུ་འདུག་ཨ། ཡན་འདི་ལེགས་འདུག་ཨེ། དེ་ན་ཡན་འདི་ག་ཚོད། དེ་ད་45་བྱས་ནམ་དེ། ཨ་རེ། 45། ཁྱེད་འདི་མོ་ལགས། ཡ་ཁྱོད་དེ། བོང་བུ་ཁྱོད་ལ་ཉལ་ཐ་18་ཡིན་ན་མི་ང་ལ་གླང་ཐ་19་ཡིན། མ་ལ་ནོར་གྱིས། མོ་ལགས། ངས་སྟོད་ཐུང་40་དེ་ནམ་དེ། མོ་ལགས་ཁྱེད་ད་མོ་ལགས། མོ་ལགས་35་དེ་ནམ་དེ་ཡོང་གི་འདུག་ག་མོ་ལགས་ནོར་གྱིས། 70་དེ་ནམ་དེ། ཨ་དེ་མོ་ལགས། 25་དེ་ནམ་དེ། 25། མོ་ལགས་20་དེ་ནམ་དེ། ཨ་དེ་མོ་ལགས་དེ་བས་ད་15་15་ཡོང་གི་འདུག་ག་མོ་ལགས། མོ་ལགས་10་དེ་ནམ་དེ། མོ་ལགས། ཨ་ད་མོ་ལགས། ཨེ་མོ་ལགས། ག་ཅི་ལ། ཨ་དེ་ཡག་པོ་ན་ད། ཨ་ལ་བུ་ག་ཅི་ཡིན་ན། ཨ་དེ་ན་ད་ཁྱེད་མོ་ལགས། མོ་ཀུན་སྤྱོད་ཁྱེད་ད། མོ་ལགས། ངས་སྟོད་ཐུང་ནི་ཉི་མ་ཁ་ཤས་ཤིག་གོན་ཏེ། ལོ་ལ་ཕྱིན་ན་དངུལ་བཞག་ག་དེ་ལོ་ལ་མ་ཕྱིན་ན་གཡུག་ཤོག་མོ་ལགས། མོ་ལགས། ཡིན་ན་ངས་སྟོད་ཐུང་སྟེར་ཡོང་། ཨ་རེ། ད་ག་ཚེ་མོ་ལགས། ཨ་ལེ་དེ་ཕེ་ན་ད་ག་ཚེ། ངས་སྟོད་ཐུང་ཉི་མ་ཁ་ཤས་ཤིག་གོན་ཏེ། ཨ་ཚེ་མོ་ལགས། གོན་ཏེ། ཉི་མ་ཁ་ཤས་ཤིག་གོན་ཏེ། ཨ་ཚེ། ད་ག་ན་བུ། ཨ་ནི། ག་རེ་ད་ད་རེ་ནི་མི། དོན་དག་ཁྱོན་མེད་པ། ངོ་སྤྲོད་ལ་ཞིབ་ཞིབ་གནང་གི། ག་ཚེ། ཁོ་ཐོག་ག་བ་ཕྱིན་པ་རེད་ནི། ཨོ་ཙི་ར། ད་ཁྱེད་རང་གཉིས་སྟོད་ཐུང་འདི་ཕུ་ཐུང་གོན་སྟངས་དེ་བལྟས་ན་སྟོད་ཐུང་འདི་རྫུན་མ་མ་རེད་ད། ཨོ་ཙི་ལ་མོ་ལགས། ང་ཚོས་ཉིན་མོ་ཁ་ཁ་ངོ་ཁ་ལ་སྟོད་ཐུང་རྫུན་མ་ཅིག་ད་ག་པར་བཙོང་སྲིད་ཀྱི་རེད། ཨོ་བེ་ཨོ་ན། ཨོ་ད། ཁྱེད་རང་གཉིས་ཀས་རྒྱ་གར་ལ་སྔ་མ་འགྲོ་གི་བསམ་བྱས་རབ་ཤུགས་ལ་ཚོད་བརྒྱབ་ཡོད་མ་རེད་ད། རེད་བ་རེད་བ་མོ་ལགས། མ་གཞི་ནས་ང་སྟོད་ཐུང་ཉོ་གི་མེད། ཡ་བུ་ད་མོ་ལགས། བུ། ངས་སྟོད་ཐུང་ཉི་མ་ཁ་ཤས་ཤིག་གོན་བསྡད་ད། ག་རེ། ཉི་མ་ཁ་ཤས་གོན་རྒྱུ་ཟེར། ཨོ། ཨོ་ད་ག་རེ་བྱས་ནས་མོ་ག་མོ་ལགས། ངས་སྟོད་ཐུང་སྟེར། ག་ཡིན་ན་སྟེར་ནས་མོ་ག་ཡ་ནོར་བུ་སངས་རྒྱས། དེ་ལས་ང་རང་ལོག་ཨོ་དེ་ན། ཕ་མོ་རྒྱག་སོང་ཨ། ག་རེ་འོང་དེ་ན་ན། པད་ཀོག་ཟུར་ནས་པོ་ལ་ར་རུ། ཨ་སོ་དེ། ཨ། དང་པོ་ང་གཉིས་སྒོར་མོ་50་ལས་ལྕགས་ལྕགས་མེད་མེད་ཟེར་བ། རང་གི་45་ད་ག་ཚོད། ངས་45་བཏང་སོང་པོ་ལགས་ཁྱེད་རང་ཞུ་ཐམ་པ་ཅིག་ཉོ་རེད་པས། རང་གི་35་ཁྱེར་སོང་། 30་ཁྱེར་སོང་། 25་ཁྱེར་སོང་། 25་ཁྱེར་སོང་། 15་ཁྱེར་སོང་། 10་ཁྱེར་སོང་། ཨ་ཁོ་དེ། ཨ་རེ་གང་ཁོ་དེ་ཨ། རང་གི་ད་ད་གི་ག་རེ་ལབ་པ། ངས་ག་རེ་ཟ། མོ་ལགས། ངའི་སྟོད་ཐུང་དེ་ཉིན་མོ་ཁ་ཤས་ཤིག་གོན་ཏེ། བློ་ལ་ཕྱིན་ན་དངུལ་སྐྱེལ་ག་ཤོག་བློ་ལ་མ་ཕྱིན་ན་གཡོག་ཤོག་ག་ལ་ཤོག་དེ་ལས་ལགས་སོ་པོ་ལགས་རང་གི་དཔེ་ཡག་པོ་ཚོར་སོང་། གང་ལྟར་སྐྱེས་བུ་གོ་ནས་ཟིན་ནས་ཁྱེད་རང་ཡིན། པོ་ལགས་རང་རེད། རང་ཡིན། པོ་ལགས་རང་རེད། རང་ཡིན། ཨ་ཙི་ད་ཀུན་གྱི་པོ་ལགས། ང་རང་ཉིད་དེ་གྱོང་པོ་གཏོང་པ་བྱུང་རྩིས་བྱས་ནས་ཆ་གར་བཙུགས་ནས། ད་དེ་རེད་དེ་རེད་གཏོང་མོ་དེ་ལ། ད་ལན་རྒྱལ་སོ་ཟིན་ད། ད་ད་རེས་ཁྱེད་ས་བྱོན་ན་ད་ད་ཁྱེད་ཁོ་ན་མི་འདུག་ད་ད་གི་དུས་ཐོག་སྒོར་མོ་50་ཕིག་གཅིག་ཅག་ཅག་མེད་མེད་ད། ད་ད་རུ་མི་ཡུག་ད་ཅང་འདྲ་ཆོག་ལོག་སོང་ཨ། ད་བྱེད་པོ་དེ་འདྲས་གྱེན་གོང་རླུང་གི་སྐྱེས་ས་མེད་ད། གོ་ནི། ཡ། སྟོད་ཐུང་གཟིགས་ག་ཕེབས་ཨ། སྟོད་ཐུང་གཟིགས་ག་ཕེབས་ཨ། སྟོད་ཐུང་ཐོག་ཏུ་ད་ལྟ་ཕྱི་རྒྱལ་དང་རྒྱ་ནག་ལ་དར་སྲོལ་ཆེ་ཤོས་མེད་ག་རེད་ཨ། སྟོད་ཐུང་གཅིག་ལ་སྒོར་མོ་200་རེད་ཨ། 200་རེད་ཨ། ཝ་དེ་འདྲ་དེ་འདྲ་ཨ། ད་དེ་གའི་སྒོར་མོ་20་ཙམ་ཉོ་ཉན་མི་འདུག་ཟེར་ན། 200་པ། ད་དེ་མོ་དེ་འདྲ་ཉོ་དགོས་རེད་ཟེར་མེད་རོགས་གོ། སྟོད་ཐུང་གཟིགས་ག་ཕེབས་ཨ། ཨེ་རྒན་ལགས་སྟོད་ཐུང་གཟིགས་དང་། སྟོད་ཐུང་ཅི་ཅི་ཅི་རྒན་ལགས། འོ་དེ་སྟོད་ཐུང་གཟིགས་དང་། དེ་སྟོད་ཐུང་རྒྱ་ཆེ་རྒྱ་ཆེ་ད་རྒན་ལགས། སྟོད་ཐུང་གཟིགས། ཨ་ད་སྟོད་ཐུང་གཟིགས་དང་། དེ་སྟོད་ཐུང་རྒྱ་ཆེ་རྒྱ་ཆེ། ཨ་ད་ཨ་ད་ཡག་པོ་ཅིག་གཟིགས་དང་དེ། འོ་དེ། ཨ་ད་ཨ་ད། བུ་མོ། ཨ་ད་ཨ་ད། ཨ་ད་ཡག་པོ་ཅིག་གཟིགས་དང་དེ། ལོ་ཚོ་ཕྱི་རྒྱལ་དང་རྒྱ་ནག་ལ་དར་སྲོལ་ཆེ་ཆེ་མེད་ག་རེད་ད། ཨ་ད། དེ་རྒྱབ་མདུན་གཉིས་ཀ་བཟོ་ཡ་ཡོད་དེ། དངོས་གནས། བཟོ་ལྟ་ཡང་ཁྱད་མཚར་ཞིག་འདུག་ག་ག་ཚོད་རེད། སྒོར་མོ་200། ཨོ། 20། ཨ་པ་ལོ། ནོ་ནོ། ཨ་ད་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 ཨ་ད། དེ་ཡག་པོ་ཅིག་ལྟོས་དང་། དེ་ཁོའི་བཟོ་ལྟ་དེ་ཅིག་ལྟོས་དང་། ཁོའི་ཚོས་གཞི་དེ་ཅིག་ལྟོས་དང་། ཁོའི་རྒྱུ་ཆ་དེ་ཅིག་ལྟོས་དང་། ཨ་ད། སྟོད་ཐུང་དེ་ཚོ་ཀུང་སིའི་ནང་ལ་སྒོར་མོ་700་བརྒྱད་ཅིག་གོ་ད། དེ་ཚོ་རྒྱལ་ཁ་གོ་ཡེ། འོ་དེ་དེ། ཨ་ད་དངོས་གནས་ཅུ་ཅུ་ཉམས་ཚོད་ཉེ་ཆེ་རེད་འདུག་བ། ཡིད་ཆེས་ལ་ད། ཡིད་ཆེས་ལ། ཨོ། དངོས་གནས་དེ་ལྟོས་དང་། ང་ལེན་པོ་འདུག་གས། 20། 30་ལེན་པོ་འདུག་གས། 20་ད། ཅོ། ཨོ། ཡང་ཁ་ཤས་སྟོན་དང་། ཨོ་དེ་ཡོད་དེ་ཡོད། ཨ་ཅག་དགོངས་པ་ཞུ་ནས་མ་སོང་། སྟོད་ཐུང་དེའི་ཐད་དུ་རྒྱུག་པ་སོང་ཙང་དེ་མ་གཏོགས་ལྷག་མ་སོང་། དེ་བཞིན་ང་རའི་སྟེང་ལ་ཉར་དགོས་བསམ་བྱུང་བ། དངོས་གནས། ཨ་ཅག་རང་བློ་ལ་བྱས་ན་ཡ། ངས་ཨ་ཅག་རང་རང་དགོས། ཡང་ངས་གོན་ཆས་ཚད་ཀྱང་འགྲིག་རེད། ཨོ་དེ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 ་ཨ་ཅག་ན་ཅག་ངས་ཡོད་རོགས་ཞུ། འདི་ཏོ་ཨ། ཨ་ཅག་ཡ་དེ་ག་འདི་གཅིག་བཟོ་དང་། ངས་ལེབ་ལེབ་ཏོ་གཅིག་སྤྲད་འོ། ལེབ་ལེབ་ཏོ་སྤྲད་འོ་ཨེ། དེ་འདི་ཏོ་ཨ། ཨོ་ཙི་ཨ་ཅག་ག་ཚོད། ཨ་ཙི་ང་རང་ག་ཚོད་དེ། ཡ་ཙི་ཅག་ཨ་མ། ཡེ་ཤེས་ས་ལ་མི་ལ་ཁོ་ཆེ། དེ་ང་ལ་ཤེས་ཁོ་ཆེ། ཤེས་ཁོ་ཡ། ཡོ། ལེ། ཤེས་ཁོ་ཟེར་ལ། ཨོ་དེ་ཐུག་ཨ་ཡེ་ཤེས་ཤེས་ལ་ཆགས་པ། ཏུ་ཏུ་བྱས་ན་ག་འདྲེ་ཏོ། ཏུ་ཏུ་བྱས་ན་ག་འདྲེ་ཏོ། ཏུ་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 བྱས་ན་ཡ། ཨོ་ན་སུ་ན་ཡ་འདྲེ་ལ། ཨ་ཅག་བ་ད་སྟོད་ཐུང་འདི་གོན་བྱས་ཁྲོམ་ལ་མ་འགྲོ་མ་གཏོགས་མི་མང་པོ་ཅིག་གིས་ལམ་ཁ་ལ་མ་བལྟས་བྱས་ཨ་ཅག་རང་ལ་བལྟས་བྱས་ལྕགས་ཐུང་ཧྲིལ་པོ་ཅིག་དང་ལྕགས་ཐུང་དུམ་བུ་དང་། ང་རང་མི་ལ་ཨེ་ཙི་རུ་ང་ས་དང་། ཧོ། རྒྱུག་པ་ལྟོས་དང་། དུས་ཤིག་ང་དངོས་གནས་ལེན་པོ་འདུག་གས་ཨ། འདུག་ག་འདུག་འདི་འདུག་འདི་འདུག་འདི་འདུག་འདུག་འདུག་ག་རེ། རྫུན་མ། རྫུན་མ་རྫུན་རྐྱང་རེད། ག་རེ་རྫུན་མ། ག་རེ་དེང་རབས་ཉེ་ཉེ། སྟོད་ཐུང་འདི་ཚོ་དེང་དུས་ཅན་གྱི་བཟོ་ལྟ་དཔེ་གསར་གྱི་གང་ཅི་ས་དེ་རེད། རེད་པ་ཅོ། ད་ག་རེད་ད། གང་ཡིན། གང་ཡིན་ས་མ་ད། གང་ཅི་ས། གང་ཡིན། ད་ཡོད། ང་ལ་ཐམས་ཅད་རྒྱབ་སོང་། ཅོ། ད་དངོས་གནས་དེ་འདྲས་བྱེད་ཡ་ཡོད་མ་རེད་ཨ། ཨ་ཅག་ངས་ད་གིན་ནས་ཟེར་བ། གལ་སྲིད་དངོས་གནས་གོང་མཐོ་དྲགས་བསམ་ན། ཡ། པོ་དེ་གི་ཉོས། 20་ཐམ་པ་རེད་ཨེ་ནི། འོ་བས་ཁོ་མོ་ནུར་སི། འོ་མི་20་ནང་དེ་ནུར་སི། ཕུ་ཐུང་ནི་ཡོད་པ་ཆ་ཚང་ཡོད་པ་ནུར་སི་ད། ད་པོ་ལགས་པོ་དེ། པོ་ལགས་ཁྱེད་རང་སྟོད་ཐུང་དེ་སྒོར་མོ་20་སོང་ཙང་། དངུལ་མེད་སུས་སུས་ཉོ་ཡ་རེད། ཅོ་གི་སྟོད་ཐུང་དེ་སྒོར་མོ་200་སོང་ཙང་། ང་ཚོ་དངུལ་ཡོད་པ་སུས་སུས་ཉོ་ཡ་རེད། རེད་པ་ཅོ། ཅ་ཅ་ཅ་ཅ། Bye bye. Bye bye. པོ་ལགས། Bye bye. ཨོ་ཡ་ད། པོ་ལགས་དེ་ཚོ་ཁྱེད་ཚ་ཤ། ཞུ་ཞུ་ཨ་ཅག Bye. Bye. ལ་ལ་ལ་ལི་ལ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 ི་ལ། པོ། དེ། ཁོ་ཚོ་འདུག་སེ་བྱས་པ་ད། འདུག་བྱས་ན་གི་རེད་འདུག་འདུག་བྱས་ན་གི་རེད་འདུག་འདུག་སེ་འདུག་སེ་འདུག་པོ་ལགས། དངུལ་དེ་གཅིག་སྤྲོད་དང་། དངུལ་དེ་ཁྱེད་ཚར་སོང་པོ་ལགས། ཁྱོ། དངུལ་དེ་ད་རུང་། ཡ། རང་རེད་འདུག་ཤི་ལ་རྒྱབ་ནས་གོང་ངའི་ཕྱི་རེད། ཧ་གོ་འདུག་གས། རང་ནམ་རྒྱུན་ཁྲལ་རྒྱག་རྒྱུ་ཕར་བཞག་ད་དུང་ཅ་ལག་རྫུན་མ་ག་ས་གར་སོང་བྱས། རྒྱ་ཆེའི་འཛད་སྤྱོད་མང་པོར་མགོ་སྐོར་བཏང་ཡོད་རེད། ཁོང་ཚོས་ང་ཚོ་ཆེད་དོན་ཁ་པར་ཐེངས་མང་པོ་སླེབས་བྱུང་། ཅ་ལག་དེ། དངུལ་རྫུན་མ་དེ་ག་ནས་བྱུང་། རྫུན་མ་ལ། ག་ནས་བྱུང་། དེ་ཨ་ཅག་དེ་ང་སྤྲད་སོང་། བཟང་། དེ་ཁྲིམས་འགལ་ཡིན་མིན་ཧ་གོ་གི་མེད་པས། ཧ་གོ་གི་མེད་པས། རང་ཁྲིམས་ལུགས་ཀྱི་དྲ་བ་ནས་ཐར་གི་རེད་ཟེར་གི་འདུག་གས། ལྷན་རྒྱས་ཚོ། གཟིགས་དང་། རྗེས་མ་གནས་ཚུལ་དེའི་གྲས་ཐུག་སོང་ན། ཙི་ཙི་མཐོང་ན་ཚེ་ཐར་གཏོང་གི་མེད་པའི་གཏམ་དཔེ་ནང་བཞིན། འཛད་སྤྱོད་པ་རང་ཉིད་ཀྱི་ཁེ་ཕན་སྲུང་སྐྱོབ་ཆེད་དུ་ང་ཚོ་ཆེད་དོན་ཁ་པར་སྐྱོན་དགོས་རེད། ང་ཚོ་ཆེད་དོན་ཁ་པར་ཨང་གྲངས་ནི། 98315། མཁྱེན་སོང་ངས། 98315། མཁྱེན་སོང་ང་། 9835། བཀྲ་ཤིས། མོ་ཊ་ཚོ་བཏང་ཤོག་ རང་མགོ་སྐོར་བཏང་ན་ཐུབ་ཆ་དེ་ཅི་ཞུ། དེ་བས་ལྟོ་ཟེར་དེ་བས་ལས་བྱེད་ད་ཧ་ཅང་ཆེན་ཆེན་པོར་འདུག་ཨ། ཨོ་ལ། ལ། ཨོ་ལ་རེད་ང་ཚོ་མ་གཅིག་ཚེ་ཨ། ལ་ང་ལ། ལ། ཁྱོད་ཅི། ལ་ལ་ལ། ཁྱོད་ཅི། ལ་ལ།